ཡེ་ད་ཡག་སྟ། ཨ་བ་ཡེ་ད། ཡེ་ད་ན་ཁ་མ་སྟ། ཟ་ཁང་བྱས་ཨ་ནི་མགྲོན་ཁང་དང་གཉིས་ཀ་ཡོད་རྒྱུ་ཅིག་ལྟ་གོ་ད་ར། གྱང་ནས་ད་རིང་ལོག་ཐུབ་ས་མ་རེད་ད་ནང་ལ། དེ་རིང་དོ་ལ་བསྡད་ཀྱི་མུར་འདུག་ད། ད་བི་རུ་རྒྱལ་མ་ར། Oh my God! बर्फ गिरा है, बर्फ, बर्फ, बर्फ। ཨ་མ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 ། རླུང་བུ་ཅིག་རླུང་བུ་ཅིག་རྒྱས། རླུང་བུ་ཅིག་རྒྱས། बाप रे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 । རྒྱ་གར་རླུང་ཞེ་ན་ཚ་དྲོད་ཅིག་གིས་ཆར་པ་རྒྱག་རེད་དོ། དང་པོ་ནས་གནམ་གཤིས་སྟོན་གྱི་འདུག་ཆར་པ་རེད་ལབ་ནས་མི་འདྲ་གཏམ་ས་ལ། ཨ་མ་ཆུ་ཚོད་2་པ་དོ་ནས་གཉིད་སད་སོང་སྟེ་གཉིད་ཁུ་རུ་ཤོར་མ་ཚར་བ་ཡར་ལངས་ཙོག་ཙོག་བྱས་ནས་དེ་ག་འདི་རོ་དེ་ཆུ་སྐྱོ་དེ་ཡིན་པ། ཨ་འདི་ཅི་ལ་ཡར་ལངས་ཅི་མ་ཅི་བཏང་ཡ་ད་འདི་གློག་པར་འདི་དེ་གཉིད་ཅི་ད་མི་འདུག་པས་ཁོ་ར་འདི་རེད་ཤག་ཨ་མ་རླུང་བུ་འདྲ་ཞིག་སྣ་ཚོགས་རྒྱག་འདུག་ར། ག་ཚོད་བིལ་ཌིང་མཐོ་བོ་ར་དེ་འོ་དེ། ཨ་ནི་ཕོན་འགྲོ་སིམ་བི་ཌིའོ་ཨེ་ཌི་ཊིང་འགྲོ་བྱེད་དེ་དེ་བ། ཨ་མ་ཨ་འདི་ཅི་ད་བློ་གསལ་ད་ཅིས་ཉལ་དགོས་བསམ་མིག་བཙུམ་བསྡད་ཅིག་ད་མིག་དེ་ཅིག་འཇམ་ཏིང་ཆགས། ཡང་དེ་ཅི་རླུང་ཅིག་རྒྱག་ད་ད་ལྟ་ར་ད་ད་ལྟ་ར་ཆུ་ཚོད་4་ད་ག་ཚོད་ཅིག་ཨ་མ་རླུང་བུ་འདྲ་ཞིག་སྣ་ཚོགས་རྒྱག་ཟེར་ར། ཅི་ལབ་བས། ངེད་ཀྱི་དང་པོ་དེ་ངའི་སྤུན་ཀྱག་བུ་མོ་ཡོ་ག་རུ་བརྩི་དགོས་ར། ཨ་ནི་ངའི་སྤུན་ཀྱག་བུ་མོ་གི་ཡོ་ག་མེཊ་ཕྱི་ལོགས་ལ་བཞག་ཉི་མ་སྤྲོད་ནས་བསྡད་ཡིན་པ་ང་། ཡ་དུས་མེད། ད་ནམ་རྒྱུན་ཕྱི་ལོགས་བཞག་ཞིག་ནས་གད་ད་བྱེད་ཀྱི་མི་འདུག་ཡ། གད་ཅིག་མ་རེད་བསམ་ས་ཡ། རླུང་བུ་ཞིག་རྒྱག་ར་དགོང་དག་མཚན་གཅིག་གཉིད་སད་ཟེར་ར་ཡ་ཅེ་ལངས་སྒོ་ཕྱེ་རྒྱབ་ལོགས་གཅིག་ལྟ་ཡོ་ག་མེཊ་མཐོང་ཡ་སྐོར་མི་འདུག་མ་གཅིག་ལྟ་ཡིན་ན་ཝལ་དེ་ནག་པོ་ལེ་ལེ་ཞིག་ཝལ་ཚར་ཤག་ད་ང་ཞོགས་ཀའི་ཆུ་ཚོད་6་པ་སོགས་ལ་སྔ་པོ་ཡར་ལངས་བྱས་ནི་ཝལ་གདན་འདི་ལེན་ག་འགྲོ་ཡི། གདན་འདི་འདུག་མི་འདུག་སྟོན་དགོས་ལོ། གདན་འདི་བླངས་པའི་སར། ཨ་ཡོ་ད་སེམས་པ་ན་ཧོ་དེ། སེམས་པ་ན་དེ་རྔམ་དྲག་རོ་ཞིག་དེ་དེ་ཞིག་ར་དེ་འདི་ཞོགས་ང་པད་ཏིང་ཞོགས་ཅིག་དེ་མི་གཞན་པ་སྐྱིད་འགྲོ་ཡ་ཡིན་པ་ར། དེ་ཝལ་ལ་བཱ་སི་ཀེཊ་གྷ་རའུན་ཌི་ལས་ཀ་བྱེད་ཀྱི་ད་ཡིན་ནི་བཱ་སི་ཀེཊ་གྷ་རའུན་ཌི་གི་ནང་ལོགས་ཚར་མི་འདུག་ད་ཕྱི་ལོགས་ཚར་ཤག་ཨ་ཡོ་མ་ལ་ཡི་ཇོ། ཡ་ཡ་འོ་ལྟར་རང་ཚོ་ལ་ཕི་ལིང་འདི་ཅིག་ཤེར་བྱས་འགྲོ་ས་ད་ད་རྡ་རམ་ས་ལ་ལ་ངའི་བརྙན་ཐུང་ལྟ་མཁན་ཡིན་ན་ཧ་གོ་རེད་ར། ད་ཞོགས་པའི་རླུང་བུ་ག་འདྲ་ཞིག་ན་ཚོགས་རྒྱག་ས་ཨ་མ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 ། ཞེ་བ་ལ་ང་ད་ཞེས་ལས་ཅིག་འུ་རོ་ཞིག་ལས་འདུག་གི་ད་ད་རོ་ཞིག་ལས་འདུག་ང་ནི་མགོ་ད་ཚང་མ་རྒྱག་ཡི་ར། ང་གང་ཞིག་ག་རེ་ད་ད་ལ་ཡིན་ན་ང་སོང་ཨ་མ་ང་ནི་འཇམ་ཏིང་གུར་གུར་དུམ་ག་རོ་རྒྱག་ནི་ཉེ་ཡིན་པ། ཡ་ཡ་ཨ་ནི་ཞོགས་ཀའི་ཆ་གི་ར་སྟོན་གོ་དེ་དེ་རག་འདུག་རག་མི་འདུག་ལོ། ཡ་ཡ། ཆར་པ་ཡོད་མེད་ཧ་མ་སོང་ད་ཆར་པ་དེ་རྒྱག་མ་སོང་འབྲུག་སྐད་རོ་ཅིག་རྒྱག་སོང་ར་ད་ཡང་འཇམ་ཏིང་ཏིང་སྟེ་ད་ད། ཆར་པ་རྒྱག་ཐུབ་ཀྱི་ཡོད་ས་མ་རེད་རླུང་བུ་དེ་ཡིན། ཡ་ཡ་ལགས་སོ་ད་ད་ད་ཡང་འཇམ་ཏིང་ཆ་ང་ཁྱེད་ཚོས་སྐད་ཆ་བཤད་དེ་རག་གོ་ཡིན་ས་ར། ཡ་ཡ་ནི་བཞག་ལོ། ང་རེ་གྲངས་སུ་ཡར་ལངས་སོ་ཊ་དེ་གོས་ཡིན་པ། ཨོ་ཁེ་ཨ་ནི་ཚང་མ་གཟིམ་འཇག་གནང་གོ་ད་ད་ད་རང་ཅག་མ་ཉལ་བསྡད་རོགས་གྱིས། ང་རང་ཅག་ཉལ་ཕོ་ཡར་ལངས་ཡར་ལངས་ཡ་ཉོབ་ས་ཕོན་ནི་གློག་པར་ཡིན་པ། ཕོན་སོ་སོ་འགྲམ་ལ་བཞག་ཞེས་གློག་དེ་བྱེད་ཅོ་ཅོ་ད། ཡ་ཡ། ལགས་སོ་སྟོན་གྱི་རེད་ཆེ་ལོ་ཅེ་ལ། ཨོ། ད་ད་ད་རླུང་བུ། རླུང་བུ་འདྲ་གི་ད་མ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 ། ཡ་ད་ད། ཨ་ནི་གདན་དང་གདན་གདན་ཟ་ཞིག་མ་འོན། གདན་དུ་དེ་དེ་དེ་གདན་དེ་དང་། ཨ་ཡང་རླུང་བུ། ཨ་མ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 ་རླུང་བུ་ཞུ། དེ་དེ་དང་། ཨོ་མོ། ཏར་ཏར་གུ་ཤིང་བུ་ཞུ། ཨ་མ་དང་ག་འདྲའི་འགྲོ་བ་ཡིན་འགྲོ་ས་དེ་དང་། ག་འདྲའི་འགྲོ་བ་ཡིན། ཤ་ཡ་དེ་ཤ་ཡ་དེ་པ་ར་ནི་འདྲ་འདྲ་དེ་སྟོང་པ་འདྲ་དེ་ན། དེ་བཞིན་ནི་མ་ཚང་ཞིང་། ད་ད། འདི་ག་རྐུབ་བཀྱག་དེ་ཚོ་ཚང་རྐུབ་བཀྱག་ཅ་ལག་ཚང་མ་གཡུག་ཞིང་། ཨ་བ་བ། ཨ་བ། ཨོ་ངའི་རྔན་པ་རྒྱག་གི་ཤེར་མོ། སྐོར་པའི་སེར། ག་འདྲས་འགྲོ་དགོས་ནས་འགྲོ་ས་དེ་ང་ཧ་གོ་མི་ད། རླུང་བུ་འདི་ལྟ་དེ་ལྟ། འདི་ཞིག་ཚོ་ཨ་བོ་འདི་ལྟ། ངེ་གེ་ཞིག་ཨ་བོ་ཁྱི་ཕྲུག་ཞིག་འདི། འདི་འདྲ་ངར་ལ་འོ་ཙི་འདི། འདི་ལྟ་འདི་ལྟ། ཨོ་ལྷུང་འདི། ཨོ་པོ་པོ་པོ། ཨོ་ཧོ། ད་ཡིན་ན་དངོས་གནས་ཁོ་ར། ཇ་ཅིག་བཟོས་ཁ་ཟས་ཅིག་ཟ་ཡིན་པ་ད་གནམ་གཤིས། ཨ་མ་མཐོང་གི་ཁོ་ར་མི་འདུག་ད་ངས་དེ་ཡིན་ཅིག་ད་ང་ལེན་ག་འགྲོ་མེད་ད་འདོད་མང་ཚ་ཞིག་ད་འགྲོ་ས་ཡག་མི་འདུག་ག་ཡིན་ད་ག་ཅིག་རེད་ད། क्या हो गया बाबा? ऐसा मौसम क्या हो गया? དངོས་གནས་ང་ཚོ་མ་ན་ལི་དང་དུས་ཚོད་འཁྱམ་ག་འགྲོ་ཡ་དེ་དཔེ་དུས་ཚོད་དཔེ་བཟང་པོ་ཅིག་ལ་འགྲོ་ཤག་དུས་ཚོད་དཔེ་ཡག་པོ་ཅིག་ལ་འགྲོ་ཤག་ང་དངོས་གནས་ཁོ་རང་། ད་ད་ལྟ་འགྲོ་ཅིག་ཆ་སྡོད་ན་ང་ཚོ་མྱང་སྡོད་ད་འཁྱམ་ཡས་མེད་ཆར་པ་བརྒྱབ། ད་གངས་རྒྱག་སྡོད་དོ་ཨ་ཊལ་ཊ་ནལ་སྒོ་བརྒྱབ། དངོས་གནས་ཨ་མ་བསྟན་བཟང་བསོད་བདེ་ཆེན་པོ་རེད་འདུག་ད་ངའི་སྤུན་ཉེ་བསོད་བདེ་ཆེན་པོ་རེད་འདུག་ད་ང་ཚོ་གར་ཤ་ཕོག་པ་ད་འདི་ནས་ཚང་མ་མཇལ་ར། ད་ད་ལྟ་དུས་ཚོད་འདི་འདྲའི་ལ་འགྲོ་ཡས་ན་ག་མྱང་རོ། མ་རེད་པས་ད། གནམ་གཤིས་ད། ཨ་མ། क्या हुआ बाबा? ये कैसा हो गया? इतना ठंडा रे। དེ་རིང་ཡར་སྒང་ལ་གཅིག་འགྲོ་དགོས་ཡོད། མེག་ལོར་ལ་འོ་ནི་ཡང་གཅིག་ཐུག་དགོས་ཡོད། ཡུ་ཊུབ་པར་གཅིག་ཐུག་དགོས་ཡོད་ད། སྐད་ཆ་འགྲོ་བཤད་ནི་བཞག་ཡོད། ཆུ་ཚོད་11་ཙམ་ཐུག་ཡ་ཅིག་ད་ཕལ་ཆེར་ད་རིང་འགྲོ་ཡ་རག་ས་མ་རེད། གནམ་གཤིས་ཡིན་འདྲ་ལ་ང་ག་པར་འགྲོ་དགོས་ད་བི་ཌིའོ་ཅིག་དེར་བརྒྱབ་ནས་མཐོང་ས་ཡ་མ་རེད། ད་ང་གདན་དེའི་ལེན་ག་འགྲོ་མེད། ད་ངས་ཇོ་ཁའི་ཇ་ཅིག་བཟོས་ཡིན་པ། ཇ་བཟོས་ཨ་ནི་ཁ་ཟས་ཅིག་ཉོས་ཡིན་ནས་འདི་ངེད་ལ་ཁ་ཟས་ཉོས་ཡིན་འོ་དེ། ཁ་ཟས་ཁ་ཡ་རེད། ठंडा लागू ठंडा। ठंडा लागू इस्तमाया यो ठंडा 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 रे ले बिजली चनानु। पीछे རྒྱབ་ལོགས་མ་ད་ལོ་རྒྱབ་ལོགས། Okay. Oh my God. རྒྱབ་ལོགས་ཀམ་བལ་རེད་ཀམ་བལ་རེད་སྐོར་རེད་ཤག་ཤིག་ནས་སོང་ག་ར་རྡ་རམ་ས་ལ་ལ། དེ་འདྲའི་གྲང་མོ་ག་འདྲ་རེད། ཡ་ད་ང་དེ་གདན་ལེན་ག་ལེན་པ་གདན་ད་ས་ཏེ་ན་བཟོས་ས་ཤ་ད། ཁྱི་ཏག་ཏག་བཟོས་བཟོས་ལ་དགོངས་དག་ད་ཚོས་གདན་ད་ར། ད་ང་གདན་ལེན་ག་ལེན་ད་ཤི་རྒྱ་གདན་གང་ཚོ་ད་ཁྱི་རེད་ས་ཤ་ད། བེད་སྤྱོད་མི་སྐྱོ་ཆ་ས་ཤ། ད་ཡང་། ད་གདན་འདི་འདྲ་རེད་དོ་གདན་བེད་སྤྱོད་མི་སྐྱོ་ཆ་ས་ཤ་སོ་རི། ད་ང་དེ་གདན་ལེན་ག་ལེན་ར་དེ་ད། གདན་ལེན་ག་ལེན་ད་གདན་ལེན་ས་དེ་ར་ལམ་ཁ་ཁོ་ར་མི་འདུག་ར་དེ་ནི་མ་བེད་ཁོ་ར་འདིར་ཤ། ཆོམ་གོ་འདུག་འདི་ནི་མ་ར། དེ་ལ་བེ་བི་ཀ་ར་ཤི་ར་ད་ལྟ་ཡིན། བེ་བི་ཀ་ར་ཤི་དང་ང་ཚོ་སྤུན་ཀྱག་ཁོ་ཚོ་གི་ད་ལྟ་བིལ་ཌིང་དེའི་འོག་དེ་བེ་བི་ཀ་ར་ཤི་ཡ་ཡོད་ཆེན་པོ་ཞིག་འདུག་འདི་ནང་ནས་འཛུལ་ནས་ཡོང་གོ་འདུག་འདི་ནང་ལ་གཅིག་འཛུལ་ག་ཅིག་ར་ར་ཚོ་པར་ཊི་ཀུ་ལར་གི་ཨེག་སི་གི་བུ་མོ་མཚོ་མོ་ལ་ཐུག་སོང་ཁྱིམ་ཚང་ལྔ་བ་དེ་ལྟ་ད་ཡ། བཀྲ་ཤིས་བདེ་ལེགས། ང་དེ་ལས་ཀ་བྱེད་ནས་ལོ་ག་ཚོད་ག་ཚོད་འགྲོ་སོང་ལོ་བཞི་འགྲོ་ཤག་དེ། བེ་བི་རུམ་བེ་བི་ཀ་ར་ཤི་ལྟ་ནས་བསྡད་ཤག་དེ་བོ་དང་པོ་རེད་འདུག་དེ་ལྟ་ང་ཡི་དཀོན་མཆོག་གསུམ་མི་ཚེ་ལས་ཨེ་འདྲ་ར། ཨ་མོ་ང་ཡུ་ཊུབ་བཟོ་གི་མེད་ཧ་གོ་མེད་ལ་ཟིན་བྱས་མི་ཡུ་ཊུབ་ལྟ་ཡི་ཁོ་ར་མེད་ལ་ཟེར། མོ་ར་དེ་ཐག་ཆོད་འདུག་ཨ་ནི་ཀྲུ་ཨ་གསུམ་འདུག་མོ་ར་ལ་ཀྲུ་ཨ་གསུམ། མོ་ར་ལ། ནོར་བུ་རིན་ཆེན་གསུམ་འདུག་མོ་ར་ལ། དེ་ཐག་ཆོད་འདུག་ཨ་ལས་དེ་ལས་ཀ་བྱེད་སྐྱིད་པོ་བསྡད་འདུག་ཆེན་པོ་མེད་ད་དེ་ལ་ད་དེ་དེ་ལ་སྤུ་གུ་ཡོད་རྒྱུ་ཚང་མ་དེ་ལས་བྱེད་སྤུ་གུ་རེད། ལས་བྱེད། ཆུ་ཚོད་ག་ཚོད་པ་ལྟའོ། ལྔ་པ། ཆུ་ཚོད་ལྔ་པ་ལྟ་དཀའ་ལས་མི་འདུག་སྤུ་གུ་ཆུང་ཆུང་དེ། ཨ་འགྲིག་འདུག་འགྲིག་དེ། སྒོམ་འདུག་མ་ལས་བྱེད་མང་པོ་ཡོད་ས་རེད། ལས་བྱེད་མང་པོ། མ་རེད་ཁྱེད་ཚོ་ལས་ཀ་བྱེད་མཁན། ཨ་ཁྱེད། ལས་ཀ་བྱེད་མཁན་ཁོ་རང་མི་བདུན་འདུག་ཡ་ཡ། ཨ་ནི་འོ་དེ་འདྲས་ཅིག་རེད་དེ། ད་ང་ཚོ་ཨེག་སི་སྤུ་གུ་ཐུག་སོང་། ད་ང་གོང་པ་འཁྲུས། ཨ་ནི་ད་དེ་ནི་བ། དང་པོ་དགོང་དག་ཁ་ལག་ཟ་ཡོད་མ་རེད་ང་། གྲོད་ཁོག་ལྟོགས་ཉེན་འགྲོ་བྱས་སོང་། ད་ལྟ་ཞོགས་ཇ་ཡི་ང་ཇ་གཅིག་ཇ་གཅིག་དང་ཁ་ཟས་ཏིས་ཅིག་ཟ་ཡིན་པ། ཡང་ཁ་ཟས་དེ་ཡང་སྣུམ་རྩི་མང་པོ་འདུག་ཨ། ཨ་ནི་ཡང་ཕོ་བ་ན་ཡོད་ར་འདི་བཏང་ང་། ད་ལྟ་ཆུ་ཚོད་12་ཟིན་འགྲོ་བྱེད་འདུག་དེ་གངས་སྐྱིད་ཀྱི་སྒེར་འགྲམ་ཟ་ཁང་ཞིག་འདུག་དེ་ལ་ཁ་ལག་ཟ་འགྲོ་ཡ་ཡིན། ཁ་ལག་ཅིག་ཟ་ཨ་ནི་ལྟ་བ་ད་ད་ལྟ་ཆར་པ་རྒྱག་དང་རྒྱག་བཞིན་པའི་སྒང་རེད་འདུག་ཡ། ད་ང་གྱེན་ཆེན་པོ་དེ་འཛེགས་འགྲོ་ཡོད་ད། ད་སྦག་སྦག་འདི་མི་དང་ཚང་མ་ཁྱོད་ཁྱེར་ད་མི་འདས། ཆར་པ་རྒྱག་བསྡད་ཤག་ད་ང་ཚ་བོ་ཚ་བོ་ཞིམ་པོ་ཅིག་ཟ་ཡ་གྲོ་ངན་རོ་ཅོ། ཨ་ནི་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་ཕྱིན་ལོ། སྤུན་ཀྱག་གི་ནང་ལ་ཉི་གདུགས་འདི་དེ། ཉི་གདུགས་དེ་ཁྱེད། ཨ་མ། འདི་ནས་ཡང་འགྲོ་ཡོད་ད། ལས་ཀ་བྱེད་མཁན་དེ་ཚོས་དེ་མེ་སྤྲོད་ད། དམིགས་བསལ་ལས་ཀ་ག་རེ་བྱེད་ད་ཆར་པ་རྒྱག་ད། ཡ་ཡ་འདི་འདི་ད་ང་དེ་ཟ་ཁང་འདི་ན་ཤ་བག་ལེབ་ཟ་ལེ་འབའ་ཤ་བག་ལེབ་ཆེན་པོ་ཞིག་འདུག་ད་ཟ་ཐུབ་ཡོད་མེད་ཧ་མ་སོང་། ཟ་མིང་ག་རེ། དགེ་ལེགས་ཆོས་གསུམ། ཆོས་གསུམ་རེ་སི་ཊོ་རེན་ཊི། ཨོ་ཟེ། ཆོས་གསུམ་རེ་སི་ཊོ་རེན་ཊི་ལ་དེ་ད་དེ་དེ་ཁོ་ར་འདུག་དེ་སྨན་རྩིས་ཁང་གི་ཁ་ཐུག་དེ་ར། སྨན་རྩིས་ཁང་ལ་ར་སྨན་རྩིས་ཁང་རེད། དགེ་ལེགས་སྨན་ཁང་། གངས་སྐྱིད་ཀྱི་གེ་ཊི་ཁོ་ར་འགྲམ་ལ་ད་ལྟ་ངས་ལྟོས་ས་མ་ཤེས་འདུག་ཙམ་པ་ལ་ཁྱེད་རང་ཚོ། ད་ང་ཟ་གི་ཡིན་ད་ལོ། གངས་རྒྱག་ས་དངོས་གནས་ཁོ་ར་ར། མ་ན་ལི་ལ་གངས་རྒྱག་འགོ་བཙུགས་ས་ཞིག་ཡ་ད་ང་ད་ལྟ་གཙུག་ལག་ཁང་གི་སྒོའི་འགྲམ་ལ་བསྡད་ཡོད་ད་ལོ། བོད་པ་ཊི་བེཊ་ཨན་ཇི། पार्किंग, पार्किंग तो यहाँ है ना? यहाँ ऊपर से अंदर है। आपको ऊपर जाना पड़ेगा। ག་རེ་ཟ། མདང་དགོང་ཉལ་ལ་ཟ། རླུང་བུ་རྒྱབ་རྒྱབ་ནས་ངའི་དེ་ད་ཚང་མ་མ་ཡོད་ད་དེ་ད་ད་ག་སེ་རེད་ཡ། དེ་ད་ད། ཊི་བེ་ཊན་མར་ཀེཊ་ག་ཅིག་དེ་ག་རེ་ཟ། བ་ག་ཅིག་དེ་ཡོད་ཨ། ཁོ་ཚོ་ག་ཅིག་བོཊ་དེ་ད་ད་ག་འདྲ་བྱས་ཤིག་བོཊ་གང་ས་ལིང་ལིང་ལིང་འགྲོ་དེ་ཤི་ད་དུང་མི་ཁྱི་འགྲོ་སར་ད་དེ་ཚོ་ད་དེ་ད་ད་ཆུ་ཆུ་ར་ཉལ་ཤི་ད། དེ་ད། ཁོ་ཚོ་བོཊ་དེ་ལྟ་དེ་ད་འཇུ་སོང་ཨེ་འདྲ་བོར་ལྟ། རླུང་བུ་གི་ཨེ་འདྲ་བོར་བཟོས་ཤིག་ལྟ། ཡ་ཡ་ད་ང་ནང་ལ་བསྡད་ཉོབ་ས་ཡ། ངས་བསམ་ས་གཙུག་ལག་ཁང་ནང་ལོགས་ལ་སྐོར་ར་རྒྱབ་མཆོད་མཇལ་ཞུས། ཕྱིན་ནས་བསྡད་དགོས་བསམ་ས་ཡ་ད་ང་འདུག་སེ་འགྲོ་ཡ་ཡིན། ཆར་པ་རྒྱག་འདུག་ཨོ་ཧོ་ཧོ། ལགས་སོ་ལགས་སོ། ठंडा ठंडा है। ཚོང་ཁང་ད། ཅེས་སྒོ་ཕྱེ་མེད། ཨ་མ་ཉི་གདུགས་ཕིར་ས་དུ་ཀུ་ཆི། ངས་ཉི་གདུགས་བརྩི་བ་ཞིག་འདུག་ར་འདི་ག་ལ། ཨ་མ་ཨ་མ་ཨ་མ་ཨ་མ། རྒྱལ་བ་རྒྱལ་ཞེས་ལ། ཨ་འདྲ་རླུང་བུ་བོར་རྒྱལ་འདུག་ཨ་བ་ཉི་གདུགས་ཕིར་ས་དུ་ཉི་གདུགས། ཉི་གདུགས་ཕིར་ས་རེད་ད་ད། ཆར་པ་རྒྱག་ཆར་པ་ཨ་མ་མ་མ་ཉི་གདུགས་ཕིར་ས་རེད་ཅི་རེད། ཡ། ཡ་ཉི་གདུགས། ཡ་ཉི་གདུགས་ད་ཡག་སྟ། ཨ་བ་ཉི་གདུགས། ཉི་གདུགས་ན་ཁ་མ་སྟ། ཉི་གདུགས་སྲུང་ཤེས་ཀྱི། ཨ་མ་ཉི་གདུགས། ཨ་ཉི་གདུགས་ཞི་ཏག་ཏག་རུ་ཟིན་ཏེ། ཁྱི་འགྲོ་སར་ད་པེ་ར་ཤུཊ་ཞིག་རྒྱག་བ་གི། ཨ་མ། བྲང་ལ་འཛུལ་བ་རེ་ཡོང་ཡོད་རེད་རེད། ཨོ་ད་ཨེཊ་ལིསྚ་དེ། གོང་ས་མཆོག་གི་ཕོ་བྲང་ལ་འདུག་སེ་སླེབས་ཡོད། ཨ་མ་དཔེ་ཤཱན་ཏི་རེད་ཤཱན་ཏི། ནི་ཁོ་རང་། ཊུ་རིསྚ་གང་ཁ་ཤས་ཤིག་འདུག་གཞན་པ་མི་འདུག་འཇམ་ཐིང་ངེ་ཞིག་རླུང་བུ་ཞུ་རྒྱག་འདུག་ད་ཨ་མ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 ་འཇུ་སོང་། ཟི་དང་འདི་ནི་མ་ཅིག་སྟོན་གོ་ལོ། ང་བ་ནི་རྒྱལ་ར་མ་སོ། ཅིག་སྟོན་ཤོག་རྡ་རམ་ས་ལ་ལས་ནི་གཙུག་ལག་ཁང་ཁ་ཆེ། ཉིན་དུ་མ་སོན་ན་ག་བ་འགྲིག་གི་ར། ད་འདི་ནི་མ་ཟི་ཡ་ལོ་ཚང་མ་སྟོང་པ་སྟོང་རྐྱང་བསྡད་གོང་ས་མཆོག་དེ། ལིཕ་ལ་འདུག་སེ་བྱས་ནས་ཕེབས་འདུག་ཨ། ལིཕ་དེ་དེ། ནས་ད་འདི་ནི་མ་ཚང་མ། ཅིག་བཟོ་བཅོས་འདྲ་ཞིག་བརྒྱབ་སྟེ་བཞག་འདུག་ཨ། བརྒྱབ་བྱས། གོང་ས་མཆོག་ཡོད་པ་དང་མེད་པ་བར་ལ་ཁྱད་པར་ག་ཚོད་འདུག་དེ་ལ་ཅམ་དེ་ནས་ཡོད་ན་ཨ་མ། སེམས་པ་སྐྱིད་ལོས་ཧོར་ལོ་བ་ད་ལྟ་ང་དེ་ལ་ཨ་ཅག་ལགས་ཤིག་ཐུག་ས། ཨ་པུ་ཊི་སི་ནས་ཡིན་ལ་ས། ཁོ་རང་ཧ་སི་བེན་ཌི་དེ་ལས་བྱེད་ཡིན་ས། ཁོ་རང་ལས་བྱེད་འདྲ་མ་ལེ་ཤ་ར་ལ་ས། དང་པོ་རླུང་འཚུབ་ཡ་ཡོད་སྐྱ་སོ་ཨ་ས་ང་ལ། ཨ་མ་དེང་སང་བཀྲ་ཤིས་བདེ་ལེགས་ས་བཀྲ་ཤིས་བདེ་ལེགས་ལན་པ། དང་པོ་རླུང་འཚུབ་ཡོད་སྐྱ་སོང་ང་ནི་ས་ཡོམ་རྒྱག་དེ་བསམ་ཡོད་ཤེས་སོང་ས། གོང་ས་མཆོག་བཞུགས་ཡོད་མ་རེད་ས་དེ་ལ་སྙིང་རྗེ། དེ་འདྲ་རེད་བ། ཨ་མ་རླུང་བུ་ཤི་མ་ཤི་རྒྱག་སི་ལན་པ། ཧོ་ཧོ། ཨོ་ད་དེ་རི་སྒང་གངས་རྒྱ་ཚ་དོ་དེ་ད་དེ། གངས་རྒྱ་ཚ་ཞིག་དེ་ད། ཨ་པ་ཏི་སུའི་ལ་རྒྱ་མི་འདུག་ཨ་པ་ཏི་སུའི་གི་རི་དང་དེ་ཚོ་ག་ལ་ག་ཙམ་ཡང་གངས་ལས་ས་ཞིག་ལ། དེ་རི་གཞན་པ་འདི་ལྟ་ད། རྡོ་ལ་དར་རི་འདི་ད་བེད་གངས་རྒྱ་ཚ་འདུག་ད། རྡོ་ལ་དར་བཏུམ་ཚ་ཞིག་གངས་ཀྱི་དེ་སི་ད། ད། གངས་རྒྱ་ཚ་ཞིག་རེད། བུ་ཡིག་ད། གངས་རྒྱ་ཚ་འདུག་ཨོ་ཧོ། གནམ་དེའི་ཐང་གའི་རོགས་གྱིས་ད་བདེ་ལེགས་ར། ཡ་ད་ང་ནང་ལོགས་ཕ་ཆོས་ཕྱོགས་ནས་ནི་དགོན་པ་མཆོད་མཇལ་ལ་དུ་ཕྱིན་ཚུལ་འགྲོ་ཡ་ཡིན། དགོན་པ་ནང་ལོགས་དུ་ཚང་མ་སྐྱེལ་གི་མེད་ར། ཡ་ཡ། སི་ད་བ་རི་དུ་ཚང་གངས་རྒྱ་ཚ་ཤོག་བོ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 ། གྲང་མོ་ཞུ་སྟོན་ས་ད་ད། ཨ་མ་སྟོན་ས་ལས་ཀ་བྱེད་དུས་ཙམ་པ་ལ་གནམ་གཤིས་གྲང་མོ་སྟོན་ས་རེད་ཅི་ཆོག་ད། ཅི་ཆོག་ད། ཅང་བྱེད་ལང་མེད་ག་པི་ཏི་གི་ཡོ། ཅང་བྱེད་ལང་མེད་ག་ཨོ་མ་ནི་མེད། ཨོ་མ་ནི་མེད། ཨོ་མ་ནི་མེད་མེད། མེད་མེད། ཆུ་ཆུ་ཆུ་གྲང་ལག་པ་གྲང་མོ་གྲང་མོ་ལྕགས་གྲང་ཞིག་ཏུ། ཨོ་མ་ནི་མེད་མེད་ཧོ། ཡ་ད་གྲང་མོ་ཞུ་འདུག་དཀོན་མཆོག་གསུམ། གངས་ཀྱི་ཅི་ད་ལས་ས་མར་ད་དེ་རིང་གྲང་ནས། ད་དེ་རིང་རྡོ་བ་རྗེ་ལ་མགྲོན་ཁང་ཅིག་གཡར་ནས་བསྡད་ཡར་འདུག་ད། མགྲོན་ཁང་ཡག་པོ་ཅིག་ཡོད་ལབ་འདུག་ཨ་ནི། ཅིག་ལྟ་འགྲོ། ཟ་ཁང་བྱས་ཨ་ནི་མགྲོན་ཁང་དང་གཉིས་ཀ་ཡོད་རྒྱུ་ཅིག་ཅིག་ལྟ་དགོས་ད་ར། གྲང་ནས་ད་རིང་ལོག་ཐུབ་ས་མར་ད་ནང་ལ། དེ་རིང་རྡོ་ལ་བསྡད་ཀྱི་མུར་འདུག་ད། ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ངས་ད་གིན་ལབ་པ་ནང་བཞིན་ར་དེ་རིང་ང་མར་ལོག་ཡ་འགྲོ་མ་སོང་། དེ་རིང་ང་དེ་ལ། གྲང་མོ་ག་འདྲ་འདུག་དེ་རིང་ང་རྡ་རམ་ས་ལ་ཁོ་རང་ལ་མགྲོན་ཁང་གཡར་ནས་འདུག་ཕྱིན་བསྡད་ཡིན། ང་ར་བསྡད་འགྲོ་ཟུར་བ། ཨ་ནི་ད་ལྟ་ངེད་ཀྱི་མགྲོན་ཁང་ང་ར་ཡག་ག་འགྲོ་ས་ཞོར་ར། མགྲོན་ཁང་དེ་ག་བ་ཡོད་མེད་དེ་ངས་ཁྱེད་རང་སྟོན་གི་འདུག་བྱེད་སྒོ་ཕལ་ཆེར་ཁྱེད་རང་ཚོ་ཁ་ཤས་ཤིག་སླེབས་ཡོད་རེད་བསམ་གི་མི་འདུག་ར། ད་ད་ལྟ་དེ་སྒྲོལ་མ་ཅོག་འདུག་ཨ། སྒྲོལ་མ་ལ་དེ་ཤ་འདི་ག་རེ། མེག་ལོར་གྱི་ཅོག་ཅིག་ཨ། ད་ང་ད་ལྟ་ར་ཨ་ནི་མགྲོན་ཁང་གཡར་ས་དེ་ག་བ་ལབ་ན་ང་ཚོ་གི་ད་ལྟ་འདི་ཅོག་ཅིག་འདུག་ཨ། ད་འདི་ག་རེ་མེག་ལོར་གྱི་ཅོག་འདི་ནས་འགྲོ་ན་ཨ་པ་ཏི་སི་བི་འགྲོ་ས་ཇུ་ཐོག་900་འདི་བྱས། འདི་ནས་ཕར་འགྲོ་ན་ག་རེ་ཟ་བག་སུ་དང་ཨ་ནི་དྷ་རམ་ཀོར་དང་འདི་ཚོ་འགྲོ་ས་རེད་བ། ད་ང་ཚོ་ག་བ་འགྲོ་ཡ་ལབ་ན་འདི་ནས་མར་འགྲོ་ན་གཙུག་ལག་ཁང་ལམ་ཁ་འདི་ར། ད་ང་ཚོ་ག་བ་འགྲོ་ཡ་ལབ་ན་དེ། འདི་ནས་མར་འགྲོ་ཡ་འདི་ལོ། འདི་ནས་མར་འགྲོ་ཡ་ད་དེ། དེ་བྱེད་བ་དེ། འདི་ནས་མར་འགྲོ་ན་གཙུག་ལག་ཁང་ལམ་ཁ་འདི་ཆགས་སོང་ཨ། གཙུག་ལག་ཁང་ལམ་ཁ་ར་ང་ཚོ་ག་བ་འགྲོ་ཡ་ལབ་ན་དེ། བག་གྲོ་བག་གྲོ་ཟ་ཁང་ལབ་ནས་ཅིག་གོ་མྱོང་བ་ཁྱེད་ཚོ་ངོ་མ་ངོ་མ། ཐུག་པ་སྐད་གྲགས་ཆེན་པོ་ཡོད་བ། ད་འདི་ནས་མར་ཟ་ཁང་ཅིག་ཡོད་རེད། ངས་ཁྱེད་ཚོ་སྟོན་གོ་ཕ་གི་ལ་ཟ་ཁང་ག་འདྲས་ཅིག་ཡོད་མེད་དང་དེ་ཚོ་ངས་སྟོན་གོ་ལོ། ཨ་ན་འོ་དེ་ས་དེ་རིང་བ་དེ་ཡིན་ད་དེ་རིང་ང་དངོས་གནས་ཁོ་ར་ང་ས་ཕྱིན་པ་ཚང་མ་བལྟས་ཡིན་ད་ར། ད་ཅིག་ཡོད་ར་ཡང་སྐྱིད་ཏོག་ཏོག་འདྲ་བོ་བྱས། ཁ་ལག་དེ་ཚོ་ཡག་པོ་ཀེ་ཧྥེ་ཡག་པོ་ཡོད་རྒྱུ་འདྲ་བོ་བྱས། ཨེ་འདྲས་འདྲ་བོ་ཅིག་མཐོང་སོང་ཨ། དེ་རིང་ང་ཕ་གི་འགྲོ་ཡ་ཡིན་ལེ་ལི་རེད། ར། ཡ་ཡ་སྟོན་སྟོན་བྱེད་གོ་བུ་མོ་ལ་ངས་འདུག་སེ་བྱས་ནས་ཤོག་ལབ་ཡིན་པ། མོ་ཡོང་རྒྱུ་ཡོད་མེད་ཧ་མ་སོང་། ད་རིང་གནམ་གཤིས་གྲང་མོ་འདུག་ཨ། ད་ང་དེ་རིང་མགྲོན་ཁང་བསྡད་ཡིན་དངོས་གནས་ཁོ་ར། ད་དེ་རིང་ང་གང་གི་འགྲོ་ཡ་མེད་ད། དེ་རིང་ང་ཊེག་སི་ཡར་ཡར་སླེབས་ཡིན་པ། ཡ་ཡ་ངས་སྟོན་སྟོན་བྱེད་ཆོག་ལོ། ཁྱེད་ཚོ་འདི་ལོ་ངས་སྟོན་གོ་དེ། ལམ་ཁ། དེ་ད་ཐག་རིང་པོ་ཞེ་དྲག་འགྲོ་དགོས་མ་རེད་ད། དཔེ་སྟབས་བདེ་བོ་ད། མོ་ཊ་ལེན་གྱི་ཡོད་ན་རེད། ག་བ་འགྲོ་གི་ཡོད་ན་ར། ཁ་ཤས་ཐག་རིང་པོ་ཐག་རིང་པོ་ད་མོ་ཊ་རག་ཡ་ཁག་པོ་ད། འདི་ནི་མ་ཏིས་ཅིག་འགྲོ་བ་ད་རེད་ར། འདི་ད་ཊེག་སི་ད་འདི་ཚོ་ཚང་མ་བསྡད་ཡོད་རེད། མར་འགྲོ་ནས་གཙུག་ལག་ཁང་འགྲོ་ནས་བ་ལ་ཡོད་རེད། འདི་ནི་མར་ཤོར་ཀཊ་ཡོད་རེད། ཚང་མ་ཡོད་རེད་ད། ད་ངས་འདི་ནི་མར་ལམ་ཁ་ཞིག་སྟོན་དགོས་ར་ཁྱེད་ཚོ་ལོ། འདི་ནི་མར་ཁ་ཐུག་ལས་རེད། བག་གྲོ་ཟ་ཁང་ལ་ནི་གོ་མ་གོ་མ་ཡ་ཧ་གོ་ཡོད་ཡ། འོ་འདི་ལམ་ཁ་ཁོ་ར་ཞེ་དྲག་འགྲོ་མ་རེད། གོམ་པ་ག་ཚོད་རྒྱག་སྟེ་གང་དེ་ད་ཅོག་འདི་བསྡད་དོ། དེ་ལམ་སང་། ཨོ་ཁེ་དེ་སླེབས་ཚར་དེ་ད། དེ། ཕ་གི་ད་ཕ་གི་ཅོག་དེ་ཕ་གི་འདུག་ཨ། མེག་ལོར་གྷན་གྱི་ཅོག་སྐད་གྲགས་ཆེན་པོ་དེ་ཕ་གི། དེ་དེ་ནི་མ། ཨོ་ཁེ། དེ་ད་ད། དེ་ནི་མ་འདུག་ཕྱིན་དེ། ཨོ་དེ། ཝེལ་ཀམ་ལ་དེ་དྲག་ཤོས། དྲག་ཤོས་རྣམས་ནི་ཕིར་ནི་ལས་ད་ལབ། དྲག་ཤོས་ཡག་པོ་ཞིག་རྣམས་ཕིར་ནི་ལས། ये उड़ के आ गया ऊपर से। बिल्कुल नया है साहब। ཡ་ད་ངས་ཁྱེར་འགྲོ་མ་མགྲོན་ཁང་ཅིག་སྤྲད་ཤོག་པད་ཁོ་ར། ཨོ་ཧོ། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས་སེམས་ནང་ལ་ ཚབ་ཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏག་ཏག་ཅི་ཡང་ལང་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡ་ད་ང་དེ་བིའུ་སྐྱིད་པོ་ཞེ་པོ་ཅིག་ལ་སླེབས་འདུག་ད། ད་དེ་བིའུ་དེ་ར་དེ་ནས་མ་ཤི་རག་མ་རེད་ད། ད་དེ་ནས་མ་ང་ཁྲ་དེ་གཙོ་བོ་འདུག་ད་དེ་ད། ད་ངས་འདུག་བྱས་ལེན་གྱི་རྣམ་པ་ཚོ་འདུག་བྱས་འདུག་ད་ད། ཕ་གི་པ་སངས་པ་ཛར། ཨ་པ་ཊི་སི་ཝི་འདི་རེད་འདི་རྒྱབ་ལ་བྱས། ད་དེ་བིའུ་བྱོས་ར་ད་ལྟ་ངའི་མགྲོན་ཁང་འདི་ནས་རང་མ་ཤི་མཐོང་མ་ད་ཁྱེད་རང་ཚོ་ལ། ཨ་ནི་དེ་ཕ་གི་ཐང་འདི་སྟོང་པ་ཞིག་འདུག་ཨ་ག་གལ་ཨེར་པོར་ཊི། ཨ་ནི་འདུག་ཕྱིན་པས་ད་ཕ་ག་གལ་ཨེར་པོར་ཊི་གི་ཕ་ཕྱོགས་རི་ཞིག་འདུག་འོ་དེ་ལ་ད་ལྟ་པ་ནི་ཆུ་ཚ་བོ་འདི་སྤོང་ཌེམ་ད་ཚང་མ་ཕ་ཕྱོགས་ཕྱོགས་ལ་ཡོད་ར། འདི་ནས་འདུག་སེ་ད་དེ་གཙུག་ལག་ཁང་། གཙུག་ལག་ཁང་དེ་ད་བིའུ་འདི་ད་ད། ཨ་མ་ད་ཡིན་ན། ད་འདི་བིའུ་འདི་ག་བ་རག་གི་ད། འདི་ག་བ་ནས་རག་གི་རེད་ལབ་ན། གསེར་ཀོང་གེ་སི་ཧའུ་སི་ནས་ད་འདི་བིའུ་འདི་རག་གི་ད། མགྲོན་ཁང་གཞན་པ་ནས་རག་གི་མ་རེད་ད་འདི། ད་འདི་སྐྱིད་པོ་འདུག་ད་འདི་དེ། ཊའི་ཊེ་ནིག་ཁོ་རང་ཊ་ཡར་འདུག་ད་དེར་འདུག་སྟེ། ཏུ་རུ་རུ། ཝའོ་ནི་ཁོ་རང་། ད་དེ་རིང་གནམ་གཤིས་གྲང་མོ་རུ་ཨ། ཧ་གོ་ཡ། རྒྱ་གར་དང་དབྱིན་ཇི་དང་ག་རེ་ཡིན་ནའི་གནམ་གཤིས་ལ་གྲང་མོ་འགྲོ་སྟོན་ན་ཁོ་ཚོ་ཐོན་གྱི་ཁོ་རང་མ་རེད་ལམ་ཁ་ལ། ད་དེ་རིང་ད་ལྟ་དེ་ཅིག་སྟོང་པ་འགྲོ་ཅིག་རེད་ཤག་ར། ཝ་ག་ཅིག་གེ་སི་ཧའུ་སི་ལ་ད་ལྟ་མི་ཕུལ་འགྲོ་ཅིག་རེད་ཤག་ག་ལ་ཟ་ཉལ་ད་དེ་ཚོ་ཨ་ངས་ག་ལེ་ག་ལེ་བྱས་ལ་ད། དགོང་དག་གི་སིན་སྟོན་གོ། ཨ་ནི་ཁོ་ཚོ་ག་ཅིག་ཀེ་ཧྥེ་དེ་ད་ལྟ་དེ་མཐོང་སོང་ཨ། དེ་ན་ཞིག་ཁོ་རང་ཚོ་གི་བ་ལ་ཡ་ཀེ་ཧྥེ་ནང་ལ་དེ་ནས་ཁ་ལག་ཟ་ས་དང་ཚང་མ་བུ་ཧྥེ་དང་ཚང་མ་འདུག་ཨ་མ་དེ་འདྲའི་རུམ་ད། ད་དེང་སང་གི་སྐད་དུ་མ་སོང་ན་སྨྱོན་པ་རེད་ལབ་ཤི་ད། ང་མ་དེང་སང་ལབ་ཀྱི་མེད་ད་ཡ། ཝའོ་རེད་ཤི་ཝའོ་དངོས་གནས་ཁོ་རང་། ད་འདི་ནི་མ་ད་ལོ་ད་གནམ་གཙང་མ་ཆགས་འདུག་འདི་ད་སི་ད། དེ་འདྲའི་སྙིང་རྗེ་མོ་ཞིག་ལས། དེ་སི་ད་ད་དེ། ད་ད་འདྲའི་རེད་ཤི་དེ། ད། ད་ངས་ད་ལྟ་དེ་ཆར་པ་རྒྱག་དུས་རྐུབ་བཀྱག་ཚང་མ་ཡར་བསྡུས་བཞག་འདུག་རྗེས་ལ་ཁྱེད་རང་ཚོ་ལ་ངས་དགོང་དག་ག་ཅིག་སྟོན་དགོས་ནི་ཞལ་ལག་དང་ཚང་མ་སྟོན་དགོས། ད་ལྟ་ང་ཏུས་སླེབས་པ་དང་ནི། ཆ་རོགས་ཤིག་གཏོང་ནི་བསྡད་ཡིན་པ། རྒྱུག་པའི་དེ་ཨ་ནི་དེ་བྱས་ནས་ང་རང་གི་རུམ་དེ་གས་ཁྱེད་རང་ཚོ་སྟོན་དགོས། དེ་རིང་དངོས་གནས་ང་གུང་སེང་སླེབས་ཀྱི་རུམ་ཚོར་གི་འདུག་ད་དངོས་གནས་ཁོ་རང་དེ་རིང་ད་ག་དེ་རིང་དངོས་གནས་གུང་སེང་སླེབས་ཡོད་ཚང་མ་དེ་རི་ལེགས་ཤིག་ད་ང་དངོས་གནས་ཁོ་རང་ལྡི་ལི་ནས་འཁྱམ་འདི་ནས་ཡར་ཡོང་མར་ཡོང་འགྲོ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 ་འདི་ར། དེ་རིང་དངོས་གནས་སེམས་པ་ལ་ཧ་ལས་ཏེ་དངོས་གནས་གུང་སེང་དེ་རིང་བཏང་ཡིན་བསམ་གི་འདུག་ད། དཔེ་རི་ལེགས། ཟ་ང་སི་མེད་རྒྱུ། ཨེ་འགྲོ་སྐྱིད་པོ། ངས་ག་ལེ་ག་ལེ་མགྲོན་ཁང་འདི་གང་ཚ་ལྷོད་ལྷོད་བྱས་ནས་ཡག་པོ་བྱས་ནས་སྟོན་ཡིན་འདི་ལོག་རྗེས་ལ། ཡ། ད་འོ་འདི་སང་གི་རུམ་འདི་303། ད་འོ་འདི་སང་གི་རུམ་འདི་གཅིག་སྟོན་འོ་ར། ཝའོ། ཝའོ། པ་ཁོ་རང་བོད་པ་གི་ཝའིབ་སི་ཏོག་ཅི་ཡ་ལེད་ཀོ་འདི་ལས་ཅི་ཡ། སི་ད་དེ། ཡ་ད་ང་མེག་ལོར་ལ་ཉོ་ཆ་ཞིག་རྒྱག་ལེ་མ། འདི་ཅ་ལ་ངེད་ཀྱི་མགྲོན་ཁང་འདི་ཡག་པོ་བྱས་ནས་སྟོན་གོ་ལོ། དགོང་དག་ཁ་ལག་ཟ་ས་འདི་ཁོང་ཚོ་བ་ཅི་འདི། ཨོ་ཁེ། ཨོ་ད་ང་དེ་འདི་ནི་མ་འཁྱམ་དེ་ཡིན་པ། ད་འཁྱམ་དུས་གར་གཅིག་སླེབས་དུས་ཕྱི་ལོགས་འགྲོ་ན་ངས་ལ་ས་མི་ཐུག་ཨེ་ཡོད་པ་རེད། སུ་ཐུག་སོང་ཨ་ཅེ་སྒྲོལ་མ་དེ་འདུག་ཨ་རང་ཚོ་ཚོ་པད་མ་རེད། ཨ་ཅེ་སྒྲོལ་མ་དེ་ལ་པིན་བཙོང་ནས་ཁོས་དེ་བཤད་དེ། ཟ་ཁང་འདི་འདྲ་ཡག་པོ་ཅིག་པོའིན་ཅིག་ལ་རག་ཤག་ཨ་མ་མ་མ། ད་གིན་འཚང་ཁ་ཤིག་ཤིག་སྐོར་འདུག་དེ་ལ། ཨ་ཅེ་སྒྲོལ་མ་ལས་འཇོན་པ་མེད་ས། ཨ་ཅེ་སྒྲོལ་མ་འགྲོ་ལས་ཀ་འཇོན་པོ་ཨེ་ཙེ་ཆ་ནི་ད། འགྲོ་གཏོང་པ་ཤེས་ཁོར་མར་ད། དེ་འདྲ་པོའིན་ཡག་པོ་ཞུ་ཅིག་འདུག་ཨ་ཅེ་སྒྲོལ་མ་དེ། དེ་ལྟ་ད། ཀྱང་ཚོ་ཡང་ང་རང་ཚོ་ངོ་ཤེས་པ་ཚོ་པད་མ། ད་དེ་བ་ནི། ཡར་མར་ཡོང་གི་ཡོད་ན་དེ་ལྟ་ད་དེ། ཧོ་ཊེལ་ཨེམ་ཨེན་རི་སོར་གི་ཁ་ཐུག་ར་འདུག་དེ། གཙུག་ལག་ཁང་གི་ལམ་ཁ་ལ་དེ་ནི་མ། གཟིགས་ད་དེ། མོག་མོག་ལ་ཕིང་ལ་ཕིང་ཡ་ཡོད་ཞིམ་པོ་ད། ཀྱང་སུ་ད་ང་དེ་ལ་ཕིང་ཟ་དེ་བ། ཨ་ཅེ་སྒྲོལ་མ་དཔེ་ལས་ཀ་བཅོམ་པོ་ད། ཨ་ཅེ་སྒྲོལ་མ་ཨེ་ཊི་ཨེམ་ཀྱོག་ཀྱོག་ར་དེ། ནོ་ཨ་མ། ང་ཚོ་ཚོ་པད་མ་རྙིང་པ། ངའི་ཉི་འབུམ་དང་ཨ་མ་ཨ་ཅེ་སྒྲོལ་མ་གི་ཁ་ཟས་ཟ་ཟ། ཨ་ཅེ་སྒྲོལ་མ་གི་ཁ་ཟས། ཅོ་ཅོ་ལ་ཡིན་ད་ཅི་ལ་བ་ཡི་ཞོགས་ཀྱི་ཁ་ཟས་མ་ཟ་བར་དུ་ལ་ཁོ་ཞོགས་ཇ་ཟ་ཡི་བ་རེ་ལ་ཡི་བྱེད་དགོས། འོ་ཁོ་ཉིན་ཤི་དེ་ཁྱེད་གཅིག་གྱུར་རེད། ཨ་མ་ཕོ་ཚོ་ཕོ་ཚོ་ད་ལི་ཡི་ས་ཡིན་ན་ཡི་ལི་ཡོད་ན། ཡོང་གི་ཡོད་ན་ཨ་ཅེ་སྒྲོལ་མ་ད་ད་འདི་ག་ཆ་དེ་ཁྱོད་ཁོང་ར་རེད་ཨ་མ། པར་ནང་ཆེན་པོ་དཔེ་ཆེ་རེད། ཁྱེད་རང་ཡུ་ཊུབ་ལྟ་གི་ཡོད། ད་ལ་ཕིང་ཟ་དེ་འོང་ཨ་ཅེ་སྒྲོལ་མ་ངའི་ཨ་ཅེ་འདིར་དུ་སབ་སི་ཀ་རའི་བར། འདི་ཀ་སི་ཊ་མར་གཉིས་ཨ་ནི་གདོང་པ་སྟོན་གི་མེད་ས་ཁ་ཕར་ལོག་ནས་ཟ་སྡོད་ར་ཁོ་རང་གཉིས། ང་ནི་དེ་ལྕགས་སྡོང་འགྲོ་གདོང་པ་སྟོན་གི་རེད་ད། སྟོན་གི་རེད་ད་གདོང་པ་འདི། ཁོ་གཉིས་གདོང་པ་ཁ་བེར་ཟ་དེ་བྱ། ཁོས་གདོང་པ་སྟོན་ཆོག་མ་རེད་ས་ད་ག་ཆོག་ད་ག་མ་རེད། ང་ཅི་ཆོག་ད། གྲོགས་པོ་རྙིང་པ་ཐུག་ད་གདོང་པ་སྟོན་དགོས་མ་རེད་ད་ག་ཆོག་ད་ག། དེ་རིང་ཕེ་རན་ལབ་ལི་བྱོས་དྲན་པ་བརྗེད་ཤག་ས་ཁོ་རང་ཡིན། བྱས་མི་འདུག་ད་ང་གྲང་ཟེར་ད་ང་རང་རུམ་འདི་མཐོང་གི་འདུག་རུམ་འདི། རུམ་མཐོང་གི་འདུག་ང་། རུམ་ལ་མགྱོགས་མགྱོགས་འགྲོ་ཡ་འགྲོ་འདུག་ང་སྐྱིད་པོ་འདུག་ཡ། ཨ་མ་ཚ་པོ་རེད་དེ་ད་ད་ངས་སྟེང་སྟེང་བྱེད་པ། ད་ང་ལོག་འགྲོ་ཡ་ཡིན། ང་རང་ཉོ་ཆ་རྒྱག་དགོས་རྒྱག་ཚར་ཡིན། སེར་སྐྱོང་ཧའུ་སི་ད་ད། དགོང་དག་ཡེ་ཧེ། ཨ་མ་རུམ་ལ་འགྲོ་ཡ་བྲོས་སོང་། ང་ནི་སྐྱོ་སྐྱོ། དེ། སི་ད་དེ། ཨ་མ། དེ་ད་འདི་བིལ་ཌིང་འདི་འདི་རེད་ད་འདི་བིལ་ཌིང་འདི། མདུན་ནས་འགྲོ་དང་རྒྱབ་ནས། ཝའོ་རེད་ད་ཝའོ། ད་ཡིན་ད་ལོ། ཨ་ནི་དགོང་དག་སྟོན་པ་དགོང་དག་ད་ང་ཡར་འགྲོ་དུས་ང་ཊོབ་ཕ་ལོར་འདི་ལ་བསྡད་ཡོད། ཨ་མ་བསྟན་སང་འདུག་སེ་བྱས་ནས། ད་དེ་ལ་བསྡད་མཁན་མང་ཆེ་ར་ཨེ་འདྲ་རེད་ཤག་ཕྱི་རྒྱལ་ནས་སླེབས་མཁན་འགྲོ་རྐྱང་རྐྱང་རེད་ཤག་ར། འདི། ད་ལ། ཝའོ། འདི་ནི་མ་གང་ཚ་ཡོད་ད་དེ། དོ། This is ཨ་མ་བསྟན་སང་ room 303. ད་ཕའི་ནལ་ལི་རུམ་ལ་སླེབས་ཚར་སོང་། ད་ད་ལྟ་འདི་འདུག་སྟ་ན་ད་ལྟ་འདི་ལ་བེད་ཤིཊ་མ་རེད་ད་འདི། བེད་ཤིཊ་མ་རེད་ད། ད་ལྟ་འདི་ངའི་བསམ་པར་ད་གི་ར་འདི། འདི་ག་ལ་ཉལ་རེད་བསམ་བསམ་མ་རེད་དོ་ཡ། འདི་ཀ་བར་རེད་ད་ཀ་བར་རེད་དེ་ཉལ་ཆས་དང་གདན་ཚང་མ་བསྡད་འདུག་ དགོང་དག་ཉལ་དུས་འདི་ཚོ་ཡ་འདི་བཤུ་ཡ་རེད་ཤག་ངས་དེ་གར་བསམ་སོང་། ཨ་མ་འདྲ་བོར་གཏིང་ནས་བཞག་འདུག་བསམ་སོང་། ད་ད་སྐྱིད་ཏོག་ག་འདྲ་འདུག་ད། ཨ་འདི་དེ་ག་ན་ཤི་དེ་ད་ད། སོབ་སོབ་བྱས་ནས་བསྡད་བྱོས་ཨ། ང་རང་གི་ཀོ་ཏིས་ཆར་པས་སྦངས་ས། ཀོ་ཏི་དེ་དེ་བཞག་ཡོད། ཨ་ནི་དཔེ་ཁུག་དེ་དེ་བཞག་ཡོད། འདི་ལ་ཧང་གོ་བཞག་ས་དང་ཀ་པར་ཆུང་ཆུང་ཞིག་འདུག་ར། ཨ་ནི་དེ་ག་ན་ཤི་དེ་ད་གིན་ཁྱེད་རང་ཚོ་དཔེར་ན། ཨ་ནི་ཨམ་དེ་ས་སང་ཡི་ཆུ་ཚ་བོ་གི་གཟུགས་པོ་བཀྲུ་གི་རེད་ལ་ཡི་འདི་ན་ལ། ཡོ་འདི་ན་གཟུགས་པོ་བཀྲུ་གི་རེད། ཨ་ནི་ད་འདི་ཚོ་ད་ཡོད་པ་ར་དེ། ཨམ་དེང་སང་ལ་ཡིན་ན། ད་རི་ལེག་སི་བྱེད་ག་ལ་ཡིན་ད་རི་ལེག་སི་སྐོར་བྱེད་འདི་ད་ད། ཉི་མ་ཁ་ཤས་ཤིག་མ་ཤི་ལ་མི་འདུག་བིན་དཱས་བྱས་ནས། སང་ཡིན་མགོ་བཀྲུ་ར་གཟུགས་པོ་བཀྲུ་ར་དེ། ཧུར་ཝན་བཏང་ཡ་ཆུ་ཧུར་ལ། ད་ཆབ་གསང་བཏང་ས་ད་སྟོན་མ་སྟོན་ཆོ་མི་ད། འདྲེ་སྤྲོ་ཅི་རེ་ཞིག་དེ་བཏང་ལོ། ཨ་ནི་དེ་ག་ནང་བཞིན་དེ་ཀ་པར། ཨ་ནི་ཀ་པར་ཚང་མ་དཔེ་བོད་པ་གི་ཅི་རི་མོ་འདྲ་བྲིས་ཤིག་ཡིན། ཝོ་ཧོ་དེ། ཀ་པར་ནང་ལ་ག་རེ་འདུག་ལབ་ན། དེ། ཆུ་བོ་ཊལ་གཉིས། ཨ་ནི་བོའི་ལར། ཨ་ནི་ཀབ་དེ། ཀབ། ཨ་ནི་ཇ་ཀོ་ཧྥི་ག་ཅི་ཡིན་ས་རེད་འདུག་སྟེ་དུས། ཨ་ནི་ཧྥི་རིཇ་ད་ཧྥི་རིཇ་ད་ད་ལྟ་སྒོ་ཡོད་མ་ར། དེ་ས་བེད་སྤྱོད་ཡོད་གི་མ་རེད་དེ་སྟོང་པ་ཞིག་ད་ད། ནི་དབྱར་ཁ་འགྲོ་ད་སོ་སོ་ག་ཅི་དེ། བླུགས་ས་འགྲོ་སོ་ཡ་དེ་ཅ་ལག་དེ། ལོག་ལོག་འདུག་ད་གསེར་དངུལ་ཟངས་ལྕགས་དེ་འདི་བླུགས་ས་འདུག་ད་འདི་ན། དེ་ནས་རོ་ཞིག་འདི་སའིཌ་འདི་སྒོ་ཅིག་བརྒྱབ་འདི་སའིཌ་འདི་ག་རེ་བྱེད་ལབ་ན་སོ་སོ་དེ། དུག་ལོག་འདི་སྐལ་བཟང་ཨ་ནི་ཀམ་བལ་ད་དུས་གྲང་སོང་ན་ཨ་ནི་ཀམ་བལ་གཉིས། ཀ་ལར་གྷི་རེ་ནང་འགྲོ་ཞིག་འདུག་གཙང་མདོག་པོ་བཞག་ཤག་ཨ་ནི་གྲང་གི་འདུག་ན་ད་འདོད་དེ་ཧི་ཊར་དང་གང་ཚ་འདུག་ཨ་ནི་ཊི་ཝི་འདུག་ཝའི་ཕའི་འདུག་ཚང་མ་འདུག་ལན་དེ་སོ་སོ་ཡང་དེབ་འགྲོ་ཀློག་བྱེད་ན་སོབ་སོབ་བྱེད་ནི་དེ་ད་འདུག་བྱེད་ན་ཨོ་བར་ཨོལ་དེ་འགྲོ་བྱེད་དེ་ཤི་ར། ཨ་ནི་ད་ངས་ག་ཅིག་དེ་དེ་རྒྱ་ཆེ་འདུག་ད་འདི་འགྲོ་ཡང་འདི་ལས་སའི་ཛི་དེ་ཆུང་སོང་ད་སང་ཉིན། སང་ཉིན་ལ་ད་ད་ལྟར་སྟོན་ཞོག་ར་སང་ཉིན་ཞོགས་ཀས་ཞོགས་ཀས་ག་ཅིག་ཞོགས་ཀས་སྟོན་གོ་ད་ལྟ་དེ་འདི་ནི་མ་ཨ་ནི་འདི་འདིར་ཁ་ས་བིའུ་བིའུ་བིའུ་ཡོད་ད་དེ་ཨོ་ཧོ་རེ་ཝ་ཐུག་ལེ་ག་ཧོང་དེ་སོབ་སོབ་ཅན་ལེ་ལང་ཀ་ཕ་གི་དུ་དེ་ཕ་གི་ད་ད། ཕ་གི་ཅོག་འདི་དེ་འདུག་ཨ་དེ། ག་རེ་ཟ། དེ། མེག་ལོར་ཅོག་འདི་དེ་འདུག་ཨ་དེ་འདི་ནི་དེ་གོམ་པ་10་གོམ་པ་10་བརྒལ་དེ་འདི་ནི་མ་ལེར་དེ་འདུག་ཕྱིན། འདུག་ཨ། དེ་ལམ་ཁ་འདི་ནི་མ་འདེ་ཕྱི་དེ་སོབ་སོབ་ཕྱིན་ལམ་ཁ་དཔེ་ཡག་པོ་བཟོས་དེ་གཏོང་ད། དེ་ཨམ་དེ་ས་ཐོག་རྩ་ཧོལ་དེ་ཤི། ཨམ་དེ་ས་ཐོག་རྩ་ག་ཚོད་དེ་ཤི། ཕལ་ཆེར་གསུམ་པ་ཡིན་ན་བཞི་པ་ཡིན་ཅིག་ཟེར། ཨེ་འདྲས་གར་དེ་ད་ཀྲོབ་རེད་ཤག་འདི་ཀྲོབ་གར་དེ་ཡོད། ཨ་འདི་བྱས་ནས་ད་ཁ་ལག་ཟ་འགྲོ་ར། དེ་གི་དེ་གི་བྱེད་དགོས་ར། ཞོགས་ཀས་ཡ་སིན་ལོག་ཤི་གཏོང་ལོ། ཡ་ཡ་ད་ད་ད་འདུག་ཕྱིན་ཚུལ་འགྲོ་ཡ་ཡིན། ཨ་ནི་འདི་ལས་ཆེ་འདུག་ད་རུམ། འོ་འདི་ང་ཚོ་སང་ཉིན་སྟོན་གོ་ད་ད། ད་ད་ག་རེ་འདུག་ལབ་ན། ཚང་མ་དབྱིན་ཇི་དང་ཨ་ནི། དེ་འདྲས་ཀྱི་ཚང་མ་པེག་རེད་ཤག་ར། ཨ་ནི། ཨོ་ཁ་པར་སླེབས་འདུག་དེ། ཡ་ད་འདུག་སེ་བྱས་ནས་ཀེ་ཧྥེ་ལ་སླེབས་ཡོད་རེད་བ། ཨ་ནི། བུ་ཧྥེ་ཟ་ས་དང་ཨ་ནི་ཞལ་ལག་མཆོད་ས་ཡང་རྦད་ཁོ་རང་ལོགས་ཀ་ཅིག་ཡོད་རེད། འདི་ངས་རྗེས་ལ་སྟོན་ཡ་བྱས། ཨམ་འདྲ་མ་བྱས་བྲེལ་བ་མ་བྱས་ལྷོད་ལྷོད་བྱས་ནས་ཤོག་ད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 ེ་དེ་ག་ཅིག་ད་གིན་ཉིན་གུང་ག་ཅིག་ངས་སྟོན་ཚར་ས། ད་དགོང་དག་གི་སིན་ཅིག་སྟོན། ཡག་ཤོས་ཅིག་དེ་ལ་ག་རེ་ལབ་ན་ཁུ་སིམ་པོ་དཔེ་ཡོད་ར། དེ་ག་ནང་བཞིན་དེ་ལ་ཨ་ནི་བར་ཐི་ཌེ་ཨོར་ག་ནའིཛ་བྱས་ནས་འགྲིག་གི་རེད། གེ་ད་རིང་འདི་འདྲ་ཡོད་ནའི་རེད། དཔེ་ཡག་པོ་འདུག་ད་ལྟ་སྟོན་གོ་ལོ། ཡ་ད་མ་དེང་སང་གི་སྟོན་དགོས་པ་དེ་ལྟ་དགོང་དག་གི་བིའུ་དེ་ག་འདྲས་འདུག་དེ་ལྟ་ད། ད་ཕྱི་ལོགས་ད་ལྟ་ཆར་པ་རྒྱག་དུས་སེ་ར་རྒྱག་དུས་སེ་ར་མ་དེང་སང་དེ་གོམ་པ་རྒྱག་དུས་སེ་ར་རྒྱག་འགོ་བཙུགས་སོང་ལ་ཡིན་དེ། ད་དེ་ནས་མ་འགྲོ་ན་ནི་ཕྱི་ལོགས་ཀྱི་བིའུ་ད་གིན་ཉིན་གུང་སྟོན་ས་ད་དེ་གཟིགས་ད་ག་འདྲས་ཆེན་པོ་འདུག་དེ། ཡ་ཡོད་ཆེན་པོ་དེ་གཟིགས་ད། དེ་ལྟ་ག་འདྲས་ཆེན་པོ་འདུག་དེ། ད་ཞབས་ལོ་དཀར་པོ་ཅིག་བརྒྱབ་ནའི་རེད། ཌི་སི་ཀོ་བརྒྱབ་ནའི་རེད། སྒོར་གཞས་བརྒྱབ་ནའི་རེད། ག་རེ་བྱེད་ཀྱི་འདུག་འདི་འདྲ་ཅིག་ལྟ། རེད། ད་འདི་ཀོ་ཧྥི་ད་ཀོ་ཧྥི་འདི་འདི་རེད། ཀེ་ཧྥེ་རེད་འདི། ཞལ་ལག་མཆོད་ས་ཡང་རྦད་ཁོ་རང་ཡང་ལོགས་ཀ་ཡོད་རེད། ནི་བུ་ཧྥེ་དང་ཁ་ལག་ག་རེ་ཟ་ས་རྦད་ཁོ་རང་དཔེ་འདི་རེད་ཤག་སྐྱིད་པོ། ལྷོད་ལྷོད་བྱས་ནས་རི་ལེག་སི། མིའུ་ཛིག་སོབ་སོབ་ད་ད་ང་ཚོ་རྗེས་ལ་ག་རེ་བྱེད་འདུག་ཁྱེད་རང་སྟོན་འདུག་བྱེད་དགོས་པ། སོ་ཞལ་ལག་ལེགས་སོ། ཡ་མི་ཡ་མི་པི་ཛ། ཨ་ནི་མོག་མོག་འདི་ཨ་ཊ་མོག་མོག་བྷ་རའུན་ཨ་ཊ། ཨ་ནི་ག་ས་དགུ་ཚིགས་རེད་འདུག་ཐུག་པ་སྐད་གྲགས་ཆེན་པོ། ད་ང་འདི་རྒྱུན་རིང་པོ་རྗེས་ལ་སི་པེ་ཤལ་ད་དེ་ག་ཅིག་སི་པེ་ཤལ་འདི་རེད་འདུག་ད་ནི་ཅི་མོ། འདི་ས་ལད། I love salad. This is chicken. ཨ་མོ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 ་ད་ཞིམ་པོ་ཞུ་འདུག་ད། ཁ་མར་ཁུ་རྒྱང་རེད་འདུག་ད་ཨེ། ཨོ་ཧོ། ཡོད་ཞིམ་མདོག་འདུག་ད། ཝའོ་ཡོད་ཞིམ་མདོག Chicken salad. ཡ། ད་ངའི་གི་ནི་རོགས་པ་དེ་སུ་རེད་ལབ་ན། One and only my dear friend. ཏན་ཏན་ཏན། སམ་ར་ཁན་གྱི་ཇ་ཀེ་ཊི་དེ་གྱོན་ལེ་བསྡད་ཡག་གོ་དེ་ལ། ད་དེ་རིང་དེ། ད་དེ་རིང་། དཔེ་འདི་རེད་འདུག་ད། ཤཱན་ཏི་རེད་འདུག་ཤཱན་ཏི། ད་ཤཱན་ཏི་རེད་འདུག་ནས་ཁོ་ར། ཡ་ད་ཅོ་བེ་རེད་ལེ། འགོ་ཚུགས་ད་ཡ། འགོ་ཅིག་ཚུགས་ད། ཝའོ། འཇམ་ཐིང་ངེ་རེད་འཇམ་ཐིང་ངེ། ད་གིན་ཨིན་ཇི་མང་པོ་ཅིག་སླེབས་འདུག་ཨ། ཁོང་ཚང་མ་ག་ལ་ས་འགྲོ་ཚར་འདུག་ད་ང་རང་གཉིས་དེ་ལྷོད་ལྷོད་ཕྱིན་ཏེ། མི་འདུག་ད། ད་བི་ཌིའོ་རྒྱག་མ་ར། སྤྱོད་པ་སང་ཤོད་ལ་ང་ཚོ་ཡིན་པ། ཨ་ཏྲ་གི་མོག་མོག་ཅིག་དང་། ད་པར་སེ་སེ་ར། སུ་རེད་འདི་གཅིག་ནས། གནམ་གཤིས་ཚ་བོ་གྲང་མོ་གྲང་མོ་ལ་ལྐོག་ཏུ་ཡ་རེད་ལ། མོག་མོག་ཨ་ཏྲ་མོག་མོག་ལྟ་བུ་བྲའུན་ཨ་ཏྲ། ང་ཚོ་ཁ་ལག་ཟ་བསྡད་ར་ཨ་མ་ཕྱི་ལོགས་གང་རྒྱག་བཞག་དེ་ད་ད་ཁོ་མགོ་ད་ད་ཁོ་མགོ་ད་ད་ཁོ་ཡ། དེ་ད་ད། ཀྱེ་ལ་ང་ད་ཨེ་ཀྱེ་བཞག་ཨ་མ་ཕི་ལིང་दिल तो गार्डन गार्डन हो गया रे बाबू वाह। ད་ནང་ལ་འཛུལ་ཏེ་ངས་ཟ་ཧ་གོ་མ་ད། ང་ཚོ་བྲེལ་ད། ཤོ། अब बनेगा रील्स, अब बनेगा रील्स। वाह, कितना मजेदार यार। Oh my God! बर्फ गिरा है, बर्फ, बर्फ, बर्फ। ཨ་མ་སྐྱིད་པོ་ཧ་ལ་ཨ། ཡེ་ཤེས་རྒྱལ་བ་འདྲ་སྐྱིད་པོ་རེད་ཤག་ག་ཅིག་ག་བ་འགྲོ་གི་རེད་ལ། ཨ་མ། ད། रील्स तो बनता है भाई, बर्फ के बीच में। देखो, देखो जानम, हम लौटे। दिल अपना तेरे लिए लाए। གང་རྫུན་མ་དེ་རྒྱག་གི་འདུག་देखो, देखो जानम, हम दिल अपने। གང་རྫུན་མ་རྒྱག་གི་འདུག་ཨ་དེ་ལེབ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 ་སྙིང་རྗེ་ལ། ད་འདི་རེད། དངོས་གནས་རེད། ད་འདི་རེད། འདི་དངོས་གནས་འདི་རེད། ཨ་མ་སྙིང་རྗེ་ལ། ནས་ད་རྫོར་ད་ད་རིང་དགོང་དག་སྐྱེལ་ར་སང་ཉིན་འདི་ལས་ཤི་ན་ས་རྒྱག་ཡོད་ར། རེད། རྒྱ་ལྷག་དེ་ཡོད་རེད། ད་འདི་རྫུན་མ་རེད་རྫུན་མ། ཨ་མ་ནི་ཐུག་པ་རྒྱག་ན་སང་ཉིན་གནངས་ཉིན་ང་ཧ་འདྲ་ལོག་ཉམས། ཀེམ་ར་ཀ་ཊ་རན་སི་པེ་རེན་ཊ་ཡ། ཤོ་རྫུན་ད་ཞེ་རྒྱལ་ལ་བླུག་ཤོ། ཚང་མ་ང་ཚོ་ཚང་མ་ཡོད་ད། ཨེག་ཊིང་བྱས་ད་སོ་སོ་ཨེག་ཊིང་བྱས་ད་ང་ཚོ། ཞེ་རྒྱལ་ལ་ངས་བླུག་བི་ཌིའོ་ཀོལ་ཀོ་རོ་བི་ཌིའོ་ཀོལ། ཨ་མ་སྐྱོ་ལ་སྐྱོ་ལ། དེ་ད་ད་ཨ་མ་སྙིང་རྗེ་ལ་དེ། ཨོ་བ་དེ། ཞེས་སྟོན་ཏེ་སྟོན་ཏེ་སྟོན། ཡ་སྐྱིད་བྱུང་སོང་། ཨ་མ་ང་ཚོ་གཞས་འཁྲབ་རིལ་བཟོས་འདྲ་མ་འདྲ་ཕྱིན་བསྡད་པ་སྐྱིད་པོ་བྱུང་སོང་། ཀྱང་ང་དང་ཁོ་རེ་སོང་ལོ་ག་ཚོད་རྗེས་ལ་གངས་གཏོང་ཡས་བྱ། ཁོ་ནི་གངས་མ་རེད་མ་རེད་ལབ་ཡི་འདུག་ལ་ང་ལ། ཁོ་ད་ལའིབ་འགྲོ་འགྲོ་དེ་ཞིག་དེ། ད་འདི་གངས་མ་རེད་ན་ག་རེ་རེད་ཟེར་ད་འདི་ད། གངས་རེད་ཨ་བི་ཝར་སི་ད་ལྟ་གངས་ད་དེ་དེ་གངས་ས་གངས། ཨོ། རེད་འགི་རེད་འགི་རེད། ཡ་ད་དེ་ནང་ལོགས་དེ་གྲང་སྐྱེ། བབ་རེད། ད་འདི་གང་ཚ་ཨ་མ་མ་མ་སྙིང་རྗེ་ཞིག་འདིར། ཨ་པ་ཨ། ཤེ། ད་དེ་ད་ཁོ་ཚོ་གི་གེ་སི་ཧའུ་སི་ནང་དེ་ངས་ཨིན་ཇི་དེ་ཚོ་ཡི་རྩེ་དེ་ཞིག་དེ་ད་ད་དེ་ད་ཨིན་ཇོའི་བྱེད་དེ་ཡ་ཡ་ཡ། ད་ཁོ་ཚོ། ད་དེ་ད་ད་དེ། གང་རྩེ་རྩེ་ལ། This one. You can touch. Oh my God. ཅི་ལ་དེ་ད་ཁོ་ལ་ཁ་གཏད་བཅག་སྟེ། ཡ། དེ་ལེས་ད་ལེས། ཨོ། That's it. ཡ་ཁོ་གཅིག་པུ་གཅིག་ད་ཁོ་གཅིག་པུ་གཅིག་ཀ་མ་ཁྲི་ལ་ཁོ་ལ་རོགས་པ་བྱ་རྒྱུ་ཁོ་ལ། ད་ཁོ་ཚོ་ག་འདྲ་བརྩིས་ཏེ་ཁོ་ཚོ་ད་ལྟ་དབྱིན་ཇི་གུ་རུབ་གཅིག་གི་ར་ཁོ་རྒྱལ་ལ་རེད་ད། ད་རྒྱལ་ལ་བརྩིས་ད་རྒྱལ་ལ་བསྡད་ཝའོ་ཡ་ཁོ་ལ་ང་དེ་ཨ་ཤིཊ། ད་ཁོ་ཚོ་བརྩིས་འདུག་དེ་ཡི་རྒྱབ་ནས་རྒྱ་གར་འགྲོ་ལ། ད་ཁོ་ཚོ་སྐྱིད་ས་དེ་གི་ཁོ་ཚོ་མི་ཊིང་ཚོགས་དེ་ད། ཨ་ལས་འདི་སྒོ་རྒྱག་ཤིག་དེ་བཞག་ཤིག་འདི། ད་འོ་ཙི་ཨ་འགྲོ་དེ་བརྩིས་འདི་ད་ད་ད་བརྩིས་ད། ཨ་མ། གང་རྩེ་རྩེ་གང་རྩེ་རྩེ་ས། ཝེ། ག་ཅི་རེད། ཡ་ཨ་ལེ། རྐུབ་བཀྱག་ཚར་འདུག་ཡ་ད་ད་ད། Please, please, ད་ད་ད། Please, please, ད་ད་ད། Please. You just come inside. Hello, sir. ཕ་ནི་སྐུ་ཁྲི་རྒྱག་འདུག་བསམ་སྟེ། སྐུ་ཁྲི་རྒྱག་འདུག Santa Claus! Where are you? ད་ཆར་པ་རྒྱག་ཤོག་རློན་པ་ཆགས་ཀྱི་ད། ད་ཆར་པ་རེད། ད་ཡི་ཞུས་ཞུས་མེད། ཞུས་མེད། ཞུས་ཞུས། ཨ་མ་མ་མ། མོ་ད་ཧེ་ཉེ་པ་ཙི་དི་གེ། ཡ་ད་ཁོ་ཡི་ཙི་དི་ཡ། ཡ་རྒྱུ་རྒྱུ་ཡ་གང་གང་རེད་ཆར་པ་རེད། ཨོ་ཡ་ད་མོ་ཡི་ཙི་སི་ང་ད་གྲངས་སི། ཡ་ཞུ་དེ་ཁེ་བར་མ་སི་མོ་ལ་ཁེ་བར་མ་སི། དེ། ཡོ་ད་ད་ཀ་མ་ཁྲི་ལེ་ད། དྲང་ནས་ཁོ་ར་མི་འདུག་ཨ་མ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 ་འདི་ཚོ་ལ་དབུགས་ཐག་འདི་འདི་ཚོ་སུ། ད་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 སེ་ར་ཕ་ཡི་ད་ད་སེན་ཊ་ཀློས་བེད་ཁོ་ར་འགྲོས་དེ་བྲོས་འགྲོས་དེ། ཨ་ཡོ་ཁོ་ཉི་མ་ཅེས་ད་ཡིག་ཅེ། ད་དེ་ནི་མ་འགྲོ། Okay, good night. ཨ་མ་སྙིང་རྗེ་ཙི་མ་ཡག་པོ་ཙིས་ཁོ་ཚོ། ཨ་མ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 ། ད་ད་ཨོ་ད་འབྲུག་སྐད་རྒྱག་ད་ཆར་པ་རྒྱག་ཨ་མ། ཡ་ད་ང་ཚོ་ཚུར་རུམ་ལ་སོ་སོའི་མགྲོན་ཁང་ནང་སླེབས་ཚར་ཡིན། ཨ་མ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 ་དཔེ་སྐྱིད་པོ་བྱུང་སོང་ད་དེ་ནི་ད། ད་སོབ་སོབ་བྱས་ནས་ད་ང་ཚོ་སླེབས་པ་ད་ཡ་ཡོད་གྲངས་སུ་ཡ་ཕ་གི་ལ་ད་བསྡད་རོགས་སྐད་ཆ་བཤད་ཕྱིན་ག་པ་བཏང་བསྡད་ར། ད་ལམ་སང་སླེབས་པ་ད་ཚ་ལོ་དེ་པར་ཡིན། དེ་ག་ནས་ད་ཡིན་ངས་འདི་ལ་ས་འདི་རུམ་ཚ་ལོ་ཡིན་ས་ཡིན་ས་མ་རེད། འདི་འདི་རེད་དོ་གི་ཛར་ག་ཅི་རེད་ལ། ཨ་ནི་ང་མཉམ་དུ་ངའི་གྲོགས་མོ་ཡོད། གྲོགས་མོ་དེ་ཕ་གི་ཉལ་བསྡད་རེད། ང་བསྡད་ཡོད། ད་ཁོ་གཉིད་ཤོར་ཚར་ཡིན་ཟེར། ཨོ་གཉིད་ཤོར་ཚར་འདུག་ད་གྲང་རེད་ཡིག་ཆེ། ཡ་ཡ། ད་ང་ཡི་ད་ཧི་ཊར་འདི་བསད། ཨ་མ་སྐྱིད་དྲགས་བྱུང་སོང་ལ་ཡ། ད་དེ་རུམ་ཆེན་པོ་དཔེ་དོ་ད་ངེད་ཀྱི་འདི་སྔས་མགོ་ཁ་ཅིག་ཀོ་ཤུན་ཆེན་པོ་འདི་ཚང་མ་དེ་སོ་ཕ་དེ་ག་ལ་བཞག་ཤེས་པ། ད་མོ་ད་ཉལ་སྟེ་མོ་ད་གའི་ཧི་ཊར་འགྲམ་ལ་སོབ་སོབ་བྱེད་བསྡད་སྟེ་ད་ང་ད་གའི་བི་ཌིའོ་ཨེ་ཌི་ཊིང་འགྲོ་བྱེད་བསྡད་བསྡད་པ། ཡ་ཡ་ཨ་ནི་ཚང་མ་ལོ་ཨ་ནི་སང་ཉིན་མགྲོན་ཁང་ཆེ་འབྱོར་ར་རུམ་སུཊ་ལས་རུམ་སུཊ་དེ་ཚོ་ངས་སང་ཉིན་སྟོན་གོ་ཕ་གི་ལ་ར། ཨ་ནི་ཞལ་ལག་མཆོད་ས་དེ་ཚོ་ངེད་ཀྱི་ད་གིན་ང་ཚོ་བསྡད་ས་དེ་ཁོ་ཚོ་ཅིག་འདིར་ཤ་ཀེ་ཧྥེ་རེད་ཤ་ར། འདི་ཞལ་ལག་མཆོད་ས་མིན་བརྗོད་ར། འོ་དེ་ངས་སང་ཉིན་ཞོགས་ཀས་བུ་ཧྥེ་དང་ཚང་མ་མཉམ་དུ་འདུག་ཕྱིན་སྟོན་གོ་ལོ། ཡ་ཡ། ཨ་ནི་ཨོ་ད་དེ་ནི་མ་ནའིཊ་སི་དེ་ནི་མ་ཝ་རན་ཌ་དེ་ཚོ་ངས་སང་ཉིན་ཞོགས་སྐོར་ནས་ཡག་པོ་བྱས་ནས་སྟོན་གོ། ད་ད་ལྟ་ཚང་མ་གང་སྐོར་བསྐྱར་ད་སང་ཉིན་ཞོགས་པ་ལངས་དུས་ག་ལ་དཀར་ཐིང་ངེ་ཡོད། ད་དཀར་ཐིང་ངེ། ཨ་འདི་སང་ཉིན་ཞོགས་ཀས་ལྟ་ཡ་ད་ལོ། ཡ་ཡ། ཚང་མ་ལོ་ཨ་ནི་སེམས་ཅན་གནང་གོ། ཨ་ནི་སང་ཉིན་ཞོགས་པ་མཇལ་ཡ་ཆོག།